ལོ་རིམ་གཉིས་པའི་དབང་རྩ་ཚན་རིག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ལོ་ང་ཚོའི་ལོ་རིམ་གཉིས་པའི་དབང་རྩ་ཚན་རིག་གི་སློབ་ཚན་ནང་ལོགས་ལ་འདུ་ཤེས་དང་མཐོང་ཚོར་ཞེས་པའི་སློབ་དེབ་དེ་གི་སྒང་ནས་ཨ་ནི་ང་ཚོ་དབང་རྩ་ཚན་རིག་གི་སྐོར་ལ་སྦྱང་ཡ་རེད། ད་ལོ་ང་ཚོའི་གི་སློབ་ཚན་འདིའི་ནང་ལོགས་ལ་ཡ་ཨ་ནི་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་ལ་སོགས་པའི་དབང་པོ་དེ་དག་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དང་འཕྲད་ཡོང་དུས་འདུ་ཤེས་ཇི་ལྟར་སྐྱེ་གི་རེད་ཟེར་གི་འདི་གི་སྒང་ལ་སྦྱང་ཡ་རེད། འདིའི་ནང་ནས་གཙོ་བོ་གཟུགས་ལྟ་བུ་དེ་མིག་གིས་མཐོང་ཚོར་སྐྱེས་པ་ནས་བཟུང་ཨ་ནི་འདུ་ཤེས་ཇི་ལྟར་སྐྱེ་གི་རེད་ཟེར་གི་ད་གཙོ་བོ་འདིའི་སྒང་ལ་འགྲོ་ཡ་རེད། དཔེར་ན་ང་ཚོ་སྐུ་མདུན་གྱི་སྐུ་པར་འདྲ་བོ་ཅིག་མི་མི་འདྲ་བ་ཁ་ཤས་ཅིག་གིས་མཇལ་ཡོང་དུས་ཨ་ནི་སོ་སོ་གི་སེམས་ནང་ལོགས་ལ་ཨ་ནི་སྐུ་པར་འདི་མཇལ་བ་ལ་བརྟེན་ནས་འདུ་ཤེས་མི་འདྲ་བ་མི་འདྲ་བ་སྐྱེ་གི་ཡོད་རེད། དཔེར་ན། སྐུ་མདུན་ལ་ཡོད་མེད་ཀྱི་དད་པ་ཡོད་པའི་ཨ་ནི་བུད་མེད་ཅིག་གིས་སྐུ་མདུན་གྱི་སྐུ་པར་མཇལ་ཡོང་དུས་སྒང་ལ་ད་སེམས་ནང་ལ་དད་པ་འཁྲུངས་ཡ་དང་ལུས་ཀྱིས་གུས་ཕྱག་ཕུལ་ཡ་ལ་སོགས་པ་གི་ད་འདུ་ཤེས་དང་ཨ་ནི་ལུས་ཀྱི་ཀུན་སྤྱོད་མི་འདྲ་བ་ཅིག་སྐྱེ་ཡོང་གི་རེད། དེ་བཞིན་དུ་སྐུ་མདུན་ལ་རྒྱུས་མངའ་ཡོད་པའི་ཆོས་ལུགས་གཞན་པ་ལ་བརྟེན་པའི་མི་ཅིག་གིས་སྐུ་མདུན་གྱི་སྐུ་པར་མཇལ་ཡོང་དུས་ཨ་ནི་ནམ་རྒྱུན་ཁོ་རང་གིས་ད་སྐུ་མདུན་རྒྱུས་མངའ་ཡོད་པ་ནང་བཞིན་བྱས་ནས་ཁོ་རང་གི་སེམས་ནང་ལོགས་ལ་ཨ་ནི་ཞི་བདེ་གི་ཅིག་སྐྱེ་ཡོང་དགོས་ཀྱི་རེད། དེ་བཞིན་དུ་ཨ་ནི་སྐུ་མདུན་གྱི་སྐུ་ལ་ཁྱོན་ནས་གང་ཡང་གོ་མྱོང་མེད་པ་དང་ཚོར་མྱོང་མེད་པ་དང་སྐུ་མདུན་གྱི་སྐུ་པར་འདི་འདྲའི་ཅིག་ཡན་ཆད་མཐོང་མྱོང་མེད་པའི་མི་ཅིག་གིས་སྐུ་མདུན་གྱི་སྐུ་པར་ཐོག་མར་མཇལ་ཡོང་དུས་ཨ་ནི་ཁོ་གི་སེམས་ནང་ལ་སྐུ་མདུན་ལ་དམིགས་པའི་ཨ་ནི་ད་འདུ་ཤེས་ག་རེ་ཅིག་སྐྱེ་གི་རེད་ཟེར་གི་ད་འདི་འདྲའི་གི་ད་མི་སོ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 ་ལ་བབས་པའི་འདུ་ཤེས་མི་འདྲ་བ་མི་འདྲ་བ་སྐྱེ་གི་ཡོད་རེད། དེ་ཡིན་ན་ཡང་ཁོ་རང་ཚོ་གི་མཐོང་ཡ་གི་ཡུལ་གྱི་པར་རིས་དེ་གཅིག་རང་གཅིག་རེད། དེ་ཡིན་ན་ཡང་ཁོ་ཚོ་ལ་འདུ་ཤེས་མི་འདྲ་བ་དེ་སྐྱེ་ཡོང་གི་རེད། དེ་འདྲའི་འདུ་ཤེས་མི་འདྲ་བ་སྐྱེ་བ་དེ་ཨ་ནི་ང་ཚོ་གི་ཀླད་པ་ནང་ལ་ག་འདྲས་སེ་སྐྱེ་གི་རེད། ཨ་ནི་དབང་རྩ་གི་དེ་འདྲའི་སྐྱེ་ཡ་གི་ཨ་ནི་བྱེད་ལས་འདྲ་བོ་ཅིག་ག་འདྲས་སེ་ཆགས་ཀྱི་རེད་ཟེར་ཡ་གི་སྐོར་གྱི་གནས་ཚུལ་དེ་ཚོ་ད་ནང་ང་ཚོ་དབང་རྩ་ཚན་རིག་གི་སློབ་དེབ་དེ་ཚོ་གི་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་ནས་ད་ལྟ་ཨ་ནི་སྔོན་མ་དབང་རྩ་ཚན་རིག་མ་དར་བའི་སྔོན་ལ་ཨ་ནི་མི་དེ་ཚོ་གིས་ང་ཚོ་གི་སེམས་ཟེར་ཡ་དང་རྣམ་ཤེས་ཟེར་ཡ་དང་བདག་ཟེར་ཡ་དེ་ག་པར་ཅིག་ལ་གནས་ཀྱི་རེད་ཟེར་དུས་ཨ་ནི་ང་ཚོ་གི་སེམས་དང་རྣམ་ཤེས་དང་བདག་ལ་སོགས་པ་དེ་ཚོ་ཨ་ནི་ང་ཚོ་གི་སྙིང་ག་ལ་གནས་ཀྱི་རེད་ཟེར་གྱི་འདོད་ཚུལ་དེ་སྔོན་མ་ཤུགས་ཆེན་པོ་ཡོད་པ་སོང་ཙང་ཨ་ནི་དེ་གི་རྐྱེན་འདྲ་བོ་ཅིག་བྱས་ནས་ཨ་ནི་ཀླད་པ་ལ་དོ་སྣང་འདི་གམ་སེ་མ་བྱུང་བ་བྱས་ཨ་ནི་རྒྱུན་རིང་པོ་ཅིག་ལྷག་པ་རེད། ཨ་ནི་དེའི་རྗེས་སུ་ད་ཚན་རིག་དར་འགོ་ཚུགས་པའི་རྗེས་སུ་ཨ་ནི་མིག་གིས་གློག་བསྐྲུན་ཐུབ་པ་དང་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་གློག་བརྒྱུད་བྱས་ཨ་ནི་སེམས་ཅན་སྦལ་པ་གི་རྐང་པ་དེ་བ་ལ་གློག་བཙུགས་ཡོང་དུས་ཨ་ནི་ཁོ་རང་གི་རྐང་པ་འགུལ་སྐྱོད་རྒྱག་ཡ་དེ་འདྲའི་ཆགས་པ་རེད། དེ་འདྲའི་ཆགས་པ་ལ་བརྟེན་ནས་ང་ཚོ་གི་ཀླད་པ་གི་ཡང་གནས་སོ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 ་ལ་དེ་འདྲའི་གློག་བཙུགས་བྱས་ལྟ་ཡོང་དུས་ཨ་ནི་ང་ཚོ་གི་ཡང་མིག་གི་ད་གཡོ་འགུལ་བྱེད་སྟངས་ཀུན་སྤྱོད་འཁྱེར་སྟངས་དེ་འདྲའི་ལ་ཡང་འགྱུར་བ་སྣ་ཚོགས་པ་ཞིག་མཐོང་ཡོད་རེད། དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཀླད་པ་ལ་དོ་སྣང་བྱེད་ཡ་ཅིག་འགོ་ཚུགས་པ་རེད། མ་ཟད་པའི་ཨ་ནི་ད་ལྟ་ཕེ་ནེ་ཤ་གེ་ཊི་ལྟ་བུ་གི་ཁོ་རང་གི་གནད་དོན་འདྲ་བོ་ཆ་མཚོན་པ་ཡིན་ན་ཕེ་ནེ་ཤ་གེ་ཊི་ཟེར་ཡ་དེ་ཁོ་རང་ཨ་ནི་ནམ་རྒྱུན་རི་ལི་ལྕགས་ལམ་བཟོ་མཁན་གྱི་ལམ་བཟོ་བ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་ནམ་རྒྱུན་ཨ་ནི་མི་གཤིས་ཀ་འཇམ་པོ་དང་ཨ་ནི་རིག་པ་གྲུང་པོ་ཨ་ནི་མི་བཟང་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ད་ཁོ་ཉི་མ་ཅིག་ལས་ཀ་བྱེད་པའི་སྐབས་སུ་ཨ་ནི་སྟབས་མ་ལེགས་པར་བྱས་ནས་ད་ཁོ་རང་གི་མིག་ལ་མིག་ཟེར་དགོས་རེད། ད་འགྲམ་པ་ནས་ལྕགས་གཟེར་ཅིག་ཟུག་ཅིག་ཀླད་པ་ནས་ཐོན་ཕྱིན་པ་རེད། འདི་འདྲའི་གི་རྐྱེན་བྱས་ནས་ད་ཁོ་རང་གི་ད་དེ་འདྲ་བའི་དོན་རྐྱེན་དེ་གིས་ཁོ་རང་གི་ཚེ་སྲོག་མ་ཤོར་ཙམ་བྱུང་བ་རེད། དེ་ཡིན་ན་ཡང་ད་དེའི་གི་ཕྱིས་སུ་ནི་ཁོ་རང་ལ་ནི་ཀུན་སྤྱོད་འཁྱེར་སྟངས་རེད། བསམ་བློ་གཏོང་སྟངས་རེད། ཨ་ནི་རིག་པ་སྐྱེ་སྟངས་དེ་ཚོ་སྔར་དང་མ་འདྲ་བ་བྱས་མི་རྩུབ་པོ་དང་ཨ་ནི་དེ་གམ་ཞིག་སྤྱང་པོ་མེད་རྒྱུ་དང་ཨ་ནི་བསམ་བློ་ཐག་གཅོད་དེ་འདྲའི་བྱེད་མ་ཐུབ་མཁན་འདྲ་བོ་དེ་འདྲའི་གི་མི་གཅིག་ཆགས་པ་རེད། ད་འདི་ཆགས་པ་དེ་ཁོང་ཚོ་གི་བརྟག་དཔྱད་བྱས་ནས་བལྟ་ཡོང་དུས་ནི་ཁོང་གི་ཀླད་པའི་གི་གནས་བྱེ་བྲག་པ་ཅིག་ལ་སྐྱོན་ཤོར་ཤག་ལྕགས་གཟེར་དེ་ཟུག་པའི་རྐྱེན་བྱས་ནས་ཀླད་པའི་གནས་བྱེ་བྲག་པ་ཅིག་སྐྱོན་ཤོར་ཤག་དེ་འདྲའི་གི་རྐྱེན་བྱས་ནས་ད་ཀླད་པའི་གནས་བྱེ་བྲག་པ་དེ་ཚོ་ནི་ང་ཚོ་གི་ཀུན་སྤྱོད་དང་གཤིས་ཀ་དང་ཨ་ནི་བསམ་བློ་འཁྱེར་སྟངས་བྱེ་བྲག་པ་སོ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 ་ཅིག་ལ་འབྲེལ་བ་ཆགས་ཀྱི་འདུག་ཟེར་ནས་ཁོང་ཚོ་གིས་ཐག་གཅོད་ཅིག་བྱེད་ཐུབ་པ་རེད། ཨ་ནི་དེའི་རྗེས་སུ་ཨ་ནི་ད་ལྟ་ཕྲ་མཐོང་ཆེ་ཤེལ་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ཨ་ནི་ང་ཚོ་གི་ཀླད་པའི་གི་གནས་དེ་ཚོ་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་བལྟ་ཡོང་དུས་ཨ་ནི་ཀླད་པའི་གནས་བྱེ་བྲག་པ་སོ་སོ་ལ་ཚོད་ལྟ་བྱས་བལྟ་ཡོང་དུས་ཨ་ནི་ཀླད་པའི་གི་གནས་བྱེ་བྲག་པ་སོ་སོ་གི་དབྱིབས་དང་བཀོད་པ་བྱེད་ལས་དེ་ཚོ་ཨ་ནི་མ་འདྲ་བ་མ་འདྲ་བ་ཡོད་པ་ཧ་གོ་བྱས་ཨ་ནི་དབང་རྩ་ཚན་རིག་ལ་ཟེར་དགོས་རེད། ད་ཀླད་པ་ལ་དོ་སྣང་བྱེད་ཡ་དེ་འཕེལ་རྒྱས་ཕྱིན་པ་རེད། ད་དེ་འདྲའི་གི་གསར་གཏོད་འདྲ་བོ་ད་རབ་དང་རིམ་པ་དེ་འདྲ་བྱུང་ཡོང་དུས་ཨ་ནི་མི་དེ་ཚོས་ཀྱིས་ད་ སྙིང་ཟེར་ཡ་དེ་ང་ཚོའི་གི་སེམས་དང་རྣམ་ཤེས་དེ་ཚོ་གནས་ས་རེད་མི་འདུག་ཨ་ནི་འདིའི་གནས་ས་དེ་ཀླད་པ་རེད་ཤག་ཟེར་ནས་ད་ཀླད་པ་དེ་ཨ་ནི་དབང་ཚོར་དང་འདུ་ཤེས་སེམས་མྱོང་རྣམ་རྟོག་དེ་ཚོ་གི་ད་བསྟི་གནས་ཡིན་པ་འདྲ་བོ་ཅིག་ངོས་འཛིན་བྱས་ནས་ཨ་ནི་ཀླད་པ་སྒང་ལ་དོ་སྣང་བྱས་ནས་ད་ཀླད་པ་སྒང་ལ་ཞིབ་འཇུག་བྱེད་ཡ་གི་ལས་ཀ་དེ་འགོ་བཙུགས་ནས་ད་ད་ལྟ་བར་དུ་ཨ་ནི་དབང་རྩ་ཚན་རིག་གི་སྒང་ལ་ཨ་ནི་ཞིབ་འཇུག་བྱེད་ཡ་གལ་ཆེན་པོ་ཆགས་ཡོད་རེད། ད་དབང་རྩ་ཚན་རིག་སྒང་ལ་ཞིབ་འཇུག་བྱས་ནས་སྦྱངས་ཡོང་དུས་དབང་རྩ་ཚན་རིག་བྱེ་བྲག་པ་ཁོ་རང་གཅིག་པོ་སྒང་ལ་སྦྱངས་བསྡད་པ་དེ་འདྲའི་ཙམ་མ་ཡིན་པ་དབང་རྩ་ཚན་རིག་སྒང་ལ་སྦྱངས་ཡོང་དུས་ཨ་ནི་ཚན་རིག་གི་སྡེ་ཚན་གཞན་པ་སེམས་ཁམས་ཚན་རིག་དང་དངོས་ཁམས་ཚན་རིག་སྐྱེ་དངོས་ཚན་རིག་རྫས་སྦྱོར་ཚན་རིག་ལ་སོགས་པ་ཚན་རིག་གི་ཚན་པ་མང་པོ་ཅིག་མཉམ་དུ་མཉམ་རུབ་ཀྱིས་ཨ་ནི་དབང་རྩ་ཚན་རིག་གི་སྒང་ལ་སྦྱོང་ཡ་གི་ལས་ཀ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་དབང་རྩ་ཚན་རིག་ལ་སྦྱངས་ཡོང་དུས་ཨ་ནི་ཕྲ་བ་འདུས་རྡུལ་གྱི་རིམ་པ་ནས་ཕྲ་ཕུང་གི་རིམ་པ། དེ་ནས་འབྲེལ་མཐུད་དང་མ་ལག་གི་རིམ་པ། ཨ་ནི་དེ་ནས་ཨ་ནི་གཤིས་སྤྱོད་དང་ངེས་རྟོག་གི་རིམ་པ་བྱས་ནས་འདུག་ད་ཕྲ་བ་ནས་འདུག་རགས་རུ་རགས་རུ་རགས་རུ་བྱས་ནས་སྦྱང་གི་ཡོད་རེད། དེ་འདྲའི་སྦྱང་བའི་གནས་སྐབས་ལ་ཨ་ནི་དབང་རྩ་ཚན་རིག་གཅིག་པོ་ཙམ་མ་ཡིན་པ་ཚན་རིག་གི་སྡེ་ཚན་གཞན་པ་དེ་ཚོ་མཉམ་དུ་ཨ་ནི་འབྲེལ་མཐུད་བྱས་ནས་སྦྱང་དགོས་ཀྱི་ཡོད་རེད། སེམས་ཁམས་ཚན་རིག་རེད། དངོས་ཁམས་ཚན་རིག་རེད། སྐྱེ་དངོས་ཚན་རིག་རེད། རྫས་སྦྱོར་ཚན་རིག་ལ་སོགས་པ་སྦྱང་དགོས་ཀྱི་ཡོད་རེད། དཔེར་ན་ཨ་ནི་དབང་རྩ་ཕྲ་ཕུང་གཅིག་གི་ནང་ལོགས་ལ་ཨ་ནི་རྫས་ཀྱི་འགྱུར་བ་འགྲོ་སྟངས་དེ་ལ་སྦྱང་དགོས་དུས་ཨ་ནི་རྫས་སྦྱོར་ཚན་རིག་དང་འབྲེལ་བ་བྱས་ནས་སྦྱང་དགོས་ཀྱི་རེད། ཨ་ནི་འདི་སྒང་ལ་དབང་རྩ་ཕྲ་ཕུང་ཁོ་རང་གི་སྐོར་ལ་སྦྱང་ཡོང་དུས་སྐྱེ་དངོས་ཚན་རིག་དང་འབྲེལ་བ་བྱས་ནས་སྦྱང་དགོས་ཀྱི་ཡོད་རེད། ད་དབང་རྩ་གི་ཕྲ་ཕུང་ནང་ལོགས་ལ་ཆ་འཕྲིན་བརྒྱུད་གཏོང་བྱེད་ཡ་དེ་གློག་བརྡ་དང་རྫས་བརྡ་ལ་བརྟེན་ནས་བརྒྱུད་གཏོང་བྱེད་དགོས་དུས་ཨ་ནི་དེ་ཚོ་ཨ་ནི་དངོས་ཁམས་ཚན་རིག་དང་འབྲེལ་བ་བྱས་ནས་སྦྱང་དགོས་ཀྱི་ཡོད་རེད། དེ་བཞིན་དུ་མི་གི་གཤིས་སྤྱོད་དང་ཨ་ནི་བསམ་བློ་སྐྱེ་སྟངས་ཀྱི་སྐོར་ལ་སྦྱང་ཡོང་དུས་སེམས་ཁམས་ཚན་རིག་དང་འབྲེལ་བ་བྱས་ནས་སྦྱང་དགོས་ཀྱི་ཡོད་རེད། སོང་ཙང་ཨ་ནི་དབང་རྩ་ཚན་རིག་དེ་སེམས་ཁམས་ཚན་རིག་དང་དངོས་ཁམས་ཚན་རིག་སྐྱེ་དངོས་ཚན་རིག་རྫས་སྦྱོར་ཚན་རིག་ལ་སོགས་པའི་ཚན་རིག་གི་སྡེ་ཚན་མང་པོ་ཅིག་མཉམ་དུ་འཛོམས་ས་གི་བསྣོལ་མཚམས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དབང་རྩ་ཚན་རིག་གི་བཤད་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་ང་ཚོ་མིག་གིས་གཟུགས་མཐོང་བའི་མངོན་སུམ་བྱས། ཨ་ནི་དེ་བཞིན་དུ་ངས་གཟུགས་མཐོང་བ་སྙམ་པའི་རྟོག་པ་དེ་བྱས། ཨ་ནི་མིག་གིས་གཟུགས་ལ་ལྟ་བའི་གཤིས་སྤྱོད་ཀྱི་རིགས་ཐམས་ཅད་ག་རེ་ལ་བརྟེན་ནས་འབྱུང་གི་རེད་ཟེར་བ་ཡིན་ན། ཨ་ནི་དབང་རྩ་མ་ལག་ནང་ལ་ཡོད་པའི་ཨ་ནི་དབང་རྩ་ཕྲ་གཟུགས་དེ་ཚོ་གིས་ཕན་ཚུན་ལ་བརྡ་འཕྲིན་གཏོང་རེས་བྱེད་པ་ལ་བརྟེན་ནས་འབྱུང་གི་རེད། ཨ་ནི་དེ་འདྲ་བའི་དབང་རྩ་མ་ལག་ནང་ལོགས་ལ་དབང་རྩ་ཕྲ་གཟུགས་ག་ཚོད་ཅིག་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་ཚོའི་མི་གི་གཟུགས་པོ་ནང་ལ་དབང་རྩ་མ་ལག་ནང་ལ་ཡོད་པའི་དབང་རྩ་ཕྲ་གཟུགས་ཁྲག་ཁྲིག་ཆེན་པོ་མང་པོ་ཡོད་རེད། དེ་འདྲ་བའི་དབང་རྩ་ཕྲ་གཟུགས་ཁྲག་ཁྲིག་ཆེན་པོ་དེ་ཚོ་མི་གི་ཨ་ནི་གཟུགས་པོའི་གི་གནས་ག་བ་ལ་ཡོད་རེད་ཟེར་བ་ཡིན་ན། ད་ཀླད་པ་གཙོ་བོར་གྱུར་བའི་ཨ་ནི་གཟུགས་པོའི་གནས་མང་པོ་ཅིག་ལ་འདུག་ཁྱབ་བསྡད་ཡོད་རེད། ད་དབང་རྩ་ཕྲ་གཟུགས་ཟེར་དེ་ཨ་ནི་ང་ཚོ་གི་གཟུགས་སུ་ལྟ་བ་ཡིན་ན་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། ཨ་ནི་ད་པར་རིས་འདི་ནང་ལ་གསལ་བ་ནང་བཞིན་ཨ་ནི་འདི་འདྲའི་ཅིག་གི་ཨ་ནི་དབང་རྩ་ཕྲ་གཟུགས་ཅིག་ད་པར་རིས་འདི་ནང་ལ་གསལ་བ་ནང་བཞིན་གྱི་ཨ་ནི་དབང་རྩ་ཕྲ་གཟུགས་འདི་འདྲའི་ཅིག་ཡོད་པ། ད་རྣམ་པ་ཚོ་གིས་ལོ་སྔོན་མ་ལོ་རིམ་དང་པོ་གི་ཨ་ནི་དབང་རྩ་ཚན་རིག་སྦྱང་བའི་སྐབས་སུ་སྦྱངས་ཡོད་རེད། ད་དེ་འདྲ་བའི་མིག་གིས་གཟུགས་མཐོང་བ་ལ་སོགས་པའི་ཨ་ནི་དབང་རྩ་མ་ལག་གི་བྱེད་ལས་དེ་དག་ལེགས་པར་འགྲུབ་པའམ་འཐུས་སྒོ་ཚང་བའི་སྒོ་ནས་འགྲུབ་པ་ལ་ཨ་ནི་ས་ཁུལ་སོ་སོ་ལ་ཡོད་པའི་དབང་རྩ་ཕྲ་གཟུགས་རྣམས་ཀྱིས་ཕན་ཚུན་ཨ་ནི་ག་རེ་ཟེར་བ་ད་ལས་ཀ་མཉམ་རུབ་ཀྱི་ཐོག་ནས་ཆ་འགྲིག་པོའི་ཐོག་ནས་ལས་ཀ་བྱེད་པ་དེ་ལ་རག་ལས་ཀྱི་ཡོད་རེད། ད་ང་ཚོ་གི་ཨ་ནི་མིག་གི་དབང་རྩ་མ་ལག་དེ་ལ་ཨ་ནི་ཚན་པ་གཉིས་ཕྱེ་གི་ཡོད་རེད། ཨ་ནི་དབང་རྩ་ལྟེ་བའི་མ་ལག་ཟེར་ཡ་གཅིག་དང་ཨ་ནི་མཐའ་འཁོར་དབང་རྩ་མ་ལག་ཟེར་ཡ་གཅིག་གཉིས་ཡོང་གི་ཡོད་རེད། དབང་རྩ་ལྟེ་བའི་མ་ལག་ནང་ལོགས་ལ་ཨ་ནི་ཀླད་པ་དང་རྒྱུངས་པ་གཉིས་བྱས། ཨ་ནི་མཐའ་འཁོར་དབང་རྩ་མ་ལག་ནང་ལོགས་ལ་ཨ་ནི་ང་ཚོ་གི་གཟུགས་པོ་ཆ་ཚང་ལ་བཀྲམ་བསྡད་པའི་ཨ་ནི་དབང་རྩ་མ་ལག་དེ་ཚོ་རེད། ད་ད་ལྟ་པར་རིས་འདི་ནང་ལ་གསལ་བའི་ཨ་ནི་རྩ་སྔོན་པོ་ཞིག་མཐོང་བ་དེ་ཚོ་ཨ་ནི་མཐའ་འཁོར་དབང་རྩ་མ་ལག་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་བའི་ཨ་ནི་དབང་རྩ་མ་ལག་ལ་སྐྱོན་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་གི་དབང་རྩའི་འཁྲུག་སྐྱོན་ཟེར་དེ་འབྱུང་གི་རེད། དབང་རྩའི་འཁྲུག་སྐྱོན་བྱུང་བ་ཡིན་ན། ཨ་ནི་འདི་ནང་ལ་ད་ན་ཚ་ག་འདྲའི་འདྲ་བོ་ཅིག་སྐྱེ་གི་རེད་ཟེར་བ་ཡིན་ན། རྩ་ནད་ཟེར་ཡ་དང་གྲིབ་སྐྱོན་ཟེར་ཡ་དང་དྲན་པ་ཉམས་སྐྱོན་ཟེར་ཡ་འདི་འདྲའི་གི་ན་ཚ་མང་པོ་ཅིག་སྐྱེ་ཡོང་གི་རེད། དཔེར་ན་རྩ་ནད་འདྲ་བོ་ཐེབས་པ་ཡིན་ན་ཨ་ནི་མི་དེ་གིས་ད་འགུལ་སྐྱོད་རྒྱབ་ཡ་ལ་ཨ་ནི་སྐྱོན་རྒྱབ་དགོས་རེད། དེ་འདྲའི་བྱས་ནས་ད་ང་ཚོ་གིས་ད་ནམ་རྒྱུན་ང་ཚོ་མཐོང་བསྡད་པ་མི་འགུལ་སྐྱོད་རྒྱབ་མ་ཐུབ་པ་བྱས་དེ་འདྲའི་ལྷག་དེ་གི་རྐུབ་བཀྱག་སྒང་ལ་ལྷག་དེ་གི་དེ་འདྲའི་མཐོང་བ་དེ་ཚོ་ཨ་ནི་ག་རེ་གི་བྱུང་བ་རེད་ལབ་པ་ཡིན་ན། ཁོང་ཚོ་གི་དབང་རྩ་མ་ལག་ལ་སྐྱོན་བརྒྱབ་ནས་རྩ་ནད་ཕོག་པ་དེ་འདྲ་རེད། དེ་བཞིན་དུ་གྲིབ་སྐྱོན་ཕོག་པ་དེ་བྱས། དེ་བཞིན་དུ་ཨ་ནི་དྲན་པ་ཉམས་སྐྱོན་གྱི་ན་ཚ་ཕོག་པ་ལ་སོགས་པ་དེ་འདྲ་འབྱུང་གི་རེད། ད་གལ་སྲིད་དྲན་པ་ཉམས་སྐྱོན་གྱི་ན་ཚ་འདི་ཕོག་པ་ཡིན་ན་མི་གི་ཤེས་རྟོགས་ཀྱི་ནུས་པ་ཉམས་འགྲོ་གི་རེད། མི་གི་དྲན་པ་ཉམས་འགྲོ་གི་རེད། དེ་མང་ཆེ་ཤོས་དེ་འདྲ་ང་ཚོ་སྤྱིར་བཏང་ལོ་ཆུང་བ་ནང་ལ་ཞེ་དྲག་ད་ཡོང་གི་མ་རེད། དེ་ཡིན་ན་ཡང་ལོ་རྒན་པ་ནང་ལོགས་ལ་འདི་གི་ན་ཚ་འདི་མང་པོ་མཐོང་ཡ་ཡོད་རེད། ད་དབང་རྩ་གི་བྱ་བ་འདི་ལ་གཙོ་ཆེར་ནི་ཕྱི་འགུལ་དབང་རྩ་མ་ལག་གི་བྱ་བ་དང་རང་འགུལ་དབང་རྩ་མ་ལག་གི་བྱ་བ་ཟེར་འདི་གཉིས་ཀྱི་ནང་ན་འདུ་གི་ཡོད་རེད། ཨ་ནི་དེ་ཡང་ཨ་ནི་ཕྱི་འགུལ་དབང་རྩ་མ་ལག་ཟེར་ཡ་དེ་དོ་བདག་སྐྱེ་བོའི་ ཤེས་ཤིང་ཚོར་བའི་སྒོ་ནས་སྒྲུབ་དགོས་པའི་ཨ་ནི་དབང་རྩ་མ་ལག་གི་བྱ་བ་ཅིག་ཆགས་ཀྱི་ཡོད་རེད། དེ་ལ་དཔེར་ན་མཐོང་ཚོར་དང་རེག་ཚོར། ཨ་ནི་དྲི་ཚོར་ལ་སོགས་པ་དེ་ཚོ་རེད། རང་འགུལ་དབང་རྩ་མ་ལག་གི་བྱ་བ་ཟེར་དེ་དོ་བདག་སྐྱེ་བོས་མ་ཤེས་མ་ཚོར་བར་ངང་གིས་འགྲུབ་པའི་ཨ་ནི་དབང་རྩ་མ་ལག་གི་བྱ་བ་ཞིག་ཆགས་ཀྱི་ཡོད་རེད། ད་འདི་ལ་དཔེར་ན་ཨ་ནི་སྙིང་གི་འཕར་ལྡིང་དང་ཁྲག་གི་གནོན་ཤུགས། དབུགས་གཏོང་ལེན་ལ་སོགས་པ་དེ་ཚོ་ང་རང་ཚོས་ཀྱིས་བྱེད་དགོས་བསམ་པའི་ཀུན་སློང་མེད་པ་ཡིན་ན་ཡང་ཨ་ནི་ཁོ་རང་ཨ་ནི་དབང་རྩ་མ་ལག་ཁོ་རང་གིས་སྙིང་གི་འཕར་ལྡིང་བྱེད་བཅུག་གི་ཡོད་རེད། ཁྲག་གི་གནོན་ཤུགས་ལ་སྟངས་འཛིན་བྱེད་ཀྱི་ཡོད་རེད། དབུགས་གཏོང་ལེན་ལ་སྟངས་འཛིན་བྱེད་ཀྱི་ཡོད་རེད། མཐོང་ཚོར་ལྟ་བུ་ཆ་བཞག་པ་ཡིན་ན་ང་རང་ཚོ་གིས་གཅིག་ལྟ་དགོས་བསམ་བྱས་ཨ་ནི་མིག་ཕྱེ་བྱས་ལྟ་བ་ཡིན་ན་ཨ་ནི་མཐོང་ཚོར་སྐྱེ་གི་ཡོད་རེད། རེག་ཚོར་ལྟ་བུ་ཆ་བཞག་པ་ཡིན་ན་གཅིག་ལ་རེག་དགོས་བསམ་ནས་ལུས་རེག་ལག་པ་རེག་ཨ་ནི་རྐང་པ་རེག་པ་ལ་སོགས་པ་གི་སྒོ་ནས་ཨ་ནི་རེག་ཚོར་སྐྱེ་གི་ཡོད་རེད། དེ་བཞིན་དུ་དྲི་ཚོར་ཡང་ད་ག་རང་རེད། ད་བྱེད་འགུལ་དབང་རྩ་མ་ལག་དང་ཨ་ནི་རང་འགུལ་དབང་རྩ་མ་ལག་གཉིས་པོ་དེ་ང་ཚོ་གོང་དུ་ཨ་ནི་དབང་རྩ་ལྟེ་བའི་མ་ལག་དང་ཨ་ནི་མཐའ་འཁོར་དབང་རྩ་མ་ལག་གཉིས་བཤད་པའི་ནང་ནས་མ་ལག་གཉིས་པོ་གང་གི་ནང་སུ་འདུ་གི་རེད་ཞུས་པ་ཡིན་ན་ཨ་ནི་མཐའ་འཁོར་དབང་རྩ་མ་ལག་གི་ཁོངས་སུ་འདུ་གི་ཡོད་རེད། ད་དབང་རྩ་ཕྲ་གཟུགས་ཟེར་དེ་ག་འདྲས་ཅིག་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ང་ཚོའི་མིག་གི་ཀླད་པ་གི་ཆ་ཤས་ཆུང་ཆུང་ཞིག་གཏུབ་རྗེས་ཨ་ནི་ཕྲ་མཐོང་ཆེ་ཤེལ་བརྒྱུད་ཅིག་བལྟ་བ་ཡིན་ན་ཨ་ནི་འདི་འདྲས་ཅིག་གི་ཨ་ནི་པར་རིས་ཅིག་གསལ་ཡོང་གི་རེད། པར་རིས་དེའི་ནང་ལོགས་ལ་གསལ་བ་ནང་བཞིན་ཨ་ནི་འདི་ཚོ་ཨ་ནི་དབང་རྩ་ཕྲ་གཟུགས་མང་པོ་ཞིག་མཐུད་མཚམས་འདྲ་བོ་ཞིག་སྦྱར་ནས་གནས་བཞག་པའི་ཨ་ནི་དབང་རྩ་ཕྲ་གཟུགས་ཀྱི་ད་དབང་རྩ་ཕྲ་གཟུགས་ཀྱི་ཚོགས་ཅིག་གི་པར་རིས་ཅིག་རེད། དེ་འདྲའི་དབང་རྩ་ཕྲ་གཟུགས་འདི་ནང་ནས་ད་རྐང་གཅིག་ལེན་བྱས་འདུག་ལྟ་བ་ཡིན་ན་ཨ་ནི་དབང་རྩ་ཕྲ་གཟུགས་ཟེར་དེ་འདི་འདྲ་ཅིག་ཡོད་རེད། ད་དབང་རྩ་ཕྲ་གཟུགས་གཅིག་ལ་མཚོན་པ་ཡིན་ན་ཁོ་ལ་ཆ་ཤས་མི་འདྲ་བ་བཞི་ཅིག་ཡོད་རེད། འདི་ནང་ན་ཆ་ཤས་དང་པོ་འདི་བརྡ་ལེན་རྩ་ཕྲན་ཟེར་འདི་རེད། ཨ་ནི་འདི་གཉིས་པ་འདི་ཕྲ་ཕུང་གི་ལུས་ཟེར་ད་ལྟ་པར་ནང་ལ་གསལ་བ་ནང་བཞིན། ཕྲ་ཕུང་གི་ལུས་ནང་ལོགས་ལ་ཨ་ནི་ནམ་རྒྱུན་ང་ཚོ་ཕྲ་ཕུང་ལ་དགོས་བསྡད་པ་གི་ཨ་ནི་ལྟེ་སྙིང་ཟེར་ཡ་དང་ཨ་ནི་ནུ་སྐྱེས་དབང་ཕྲ་ལ་སོགས་པའི་ཨ་ནི་དབང་ཕྲ་དེ་ཚོ་ཨ་ནི་ད་ལྟ་ཕྲ་ཕུང་ལུས་ཟེར་འདི་ནང་ལ་ཡོད་རེད། ཨ་ནི་འདིའི་རྗེས་ལ་བརྡ་སྐྱེལ་རྩ་ཕྲན་ཟེར་འདི་རེད། ཨ་ནི་མཐའ་མ་ཨ་ནི་པར་རིས་འདི་ནང་ལ་གསལ་བ་ནང་བཞིན་དེའི་མཐའ་ལ་ཡོད་པ་དེ་ཚོ་བརྡ་སྐྱེལ་རྩ་ཕྲན་གྱི་སྣེ་མོ་ཟེར་འདི་རེད། ད་བརྡ་ལེན་རྩ་ཕྲན་གྱིས་ཨ་ནི་དབང་རྩ་གཞན་པ་ནས་བརྡ་དེ་ལེན། ཨ་ནི་ཁོ་གིས་བརྡ་དེ་འདི་ཚོ་ཨ་ནི་ག་རེ་རེད་འདུག་རེད་མི་འདུག་ཐག་གཅོད་དེ་ཕྲ་ཕུང་གི་ལུས་ཟེར་འདི་ནང་ལ་བྱེད་ཀྱི་ཡོད་རེད། ཨ་ནི་འདི་ནས་ད་དབང་རྩ་གཞན་པ་ཅིག་ལ་འདུག་བརྡ་བཏང་དགོས་དུས་ཨ་ནི་བརྡ་སྐྱེལ་རྩ་ཕྲན་གྱིས་བརྡ་དེ་ཁྱེར་ནས་ཨ་ནི་མཐའ་མ་བརྡ་སྐྱེལ་རྩ་ཕྲན་གྱི་སྣེ་མོ་འདི་ནས་ཨ་ནི་ཡང་དབང་རྩ་ཕྲ་གཟུགས་གཞན་པ་གི་བརྡ་ལེན་རྩ་ཕྲན་ལ་ཨ་ནི་ད་དབང་རྩ་གི་འཕྲིན་པ་དེ་བཏང་ཡོང་གི་རེད། ད་ང་ཚོ་གིས་མིག་གིས་གཟུགས་མཐོང་བ་ནས་ངས་གཟུགས་མཐོང་སོང་སྙམ་པའི་ཨ་ནི་འདུ་ཤེས་སྐྱེ་བ་ལ་ཨ་ནི་དབང་རྩ་ཕྲ་གཟུགས་མང་པོ་ཅིག་གིས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བའི་དབང་རྩ་ཕྲ་གཟུགས་དེ་ཚོ་གིས་མཉམ་རུབ་ཀྱི་ལས་ཀ་བྱེད་པ་ལ་ཨ་ནི་དབང་རྩ་ཕྲ་གཟུགས་ཕན་ཚུན་ལ་བརྡ་གཏོང་རེས་བྱེད་དགོས་རེད། དེ་འདྲའི་གི་བརྡ་གཏོང་རེས་བྱེད་པ་ལ་ཨ་ནི་བརྡ་གཏོང་ཡ་གི་ལམ་ཁ་འདྲ་བོ་ཅིག་གཉིས་ཆགས་ཀྱི་ཡོད་རེད། ལས་འཇུག་ནུས་པ་ཟེར་ཡ་དེ་དང་དབང་རྩ་འཕྲིན་གཏོང་ཟེར་ཡ་དེ་གཉིས་རེད། ལས་འཇུག་ནུས་པ་ཟེར་ཡ་དེ་དབང་རྩ་ཕྲ་གཟུགས་ཁོ་རང་གི་བརྡ་སྐྱེལ་རྩ་ཕྲན་ནང་ལོགས་ལ་འགྲོ་བའི་གློག་གི་བརྡ་འགྲོ་ཡ་དེ་རེད། ཨ་ནི་དབང་རྩ་འཕྲིན་གཏོང་ཟེར་ཡ་དེ་དབང་རྩ་གཉིས་ཀྱི་བར་ལ་ཨ་ནི་བརྡ་ཕན་ཚུན་ཨ་ནི་མཁོ་སྤྲོད་བྱེད་ཡ་དེ་རེད། དེ་དུས་བརྡ་མཁོ་སྤྲོད་བྱེད་ཡ་དེ་ཨ་ནི་རྫས་བརྡ་གི་ངོ་བོ་ལ་མཁོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་བརྡ་སྐྱེལ་རྩ་ཕྲན་ནང་ལོགས་ལ་བརྡ་འགྲོ་ཡོང་དུས་ཨ་ནི་བརྡ་དེ་ཚོ་རྫས་བརྡ་གི་རྣམ་པ་མ་ཡིན་པ་བྱས་གློག་ཁུར་གྱི་རྣམ་པའི་སྒོ་ནས་འགྲོ་གི་ཡོད་རེད། དེ་འདྲ་བའི་གློག་ཁུར་གྱི་རྣམ་པའི་ངོས་ནས་བརྡ་འགྲོ་ཡ་དེ་ལ་ག་རེ་ལབ་དགོས་རེད་ལབ་པ་ཡིན་ན་ལས་འཇུག་ནུས་པ་ཟེར་དགོས་རེད། བརྡ་སྐྱེལ་རྩ་ཕྲན་གྱི་སྣེ་མོ་དེ་ནས་ཨ་ནི་བརྡ་ལེན་རྩ་ཕྲན་གྱི་སྣེ་མོ་བར་དུ་ལ་ཨ་ནི་བརྡ་གཏོང་བ་དེ་རྫས་བརྡ་གི་ངོ་བོར་གཏོང་དགོས་རེད། དེ་འདྲ་བའི་རྫས་བརྡ་གི་ངོ་བོར་གཏོང་ཡ་གི་ཨ་ནི་བརྒྱུད་ལམ་དེ་ལ་ཨ་ནི་དབང་རྩའི་འཕྲིན་གཏོང་ཟེར་ནས་ལབ་ཀྱི་ཡོད་རེད། ཕྲ་གཟུགས་གཅིག་ནས་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་ཨ་ནི་བརྡ་གཏོང་ཡ་གི་གཏོང་ས་གི་ད་ས་ཆའམ་ཡང་ན་གནས་དེ་ལ་ག་རེ་ཟེར་དགོས་ལབ་པ་ཡིན་ན་དབང་རྩའི་མཐུད་མཚམས་ཟེར་དགོས་རེད། ད་དེ་འདྲའི་གི་དབང་རྩའི་མཐུད་མཚམས་འདི་ཨ་ནི་པར་རིས་འདི་ནང་ལོགས་ལ་གསལ་བ་ནང་བཞིན་བྱས་ནས་སྟོང་ཆ་ལྡན་པའི་ཐོག་ནས་ཨ་ནི་ཁོང་ཚོས་ཀྱི་ཕན་ཚུན་ལ་བརྡ་གཏོང་གི་ཡོད་རེད། ད་གོང་དུ་ཞུས་པ་ནང་བཞིན་དབང་རྩ་ཕྲ་གཟུགས་རྣམས་ཀྱིས་ཕན་ཚུན་ལ་བརྡ་གཏོང་རེས་བྱེད་དུས་གློག་བརྡ་དང་རྫས་བརྡ་བརྒྱུད་ནས་གཏོང་གི་ཡོད་རེད། བརྡ་དེ་དག་ཐོག་མར་གློག་བརྡ་གི་རྣམ་པར་འགོ་བཙུགས་ནས་དབང་རྩ་ཕྲ་གཟུགས་ནས་མགྱོགས་པོ་མགྱོགས་པོ་འགྲོ་གི་ཡོད་རེད། དེ་འདྲ་བའི་གློག་གི་རྣམ་པར་གྱུར་པའི་བརྡ་དེ་ལ་ལས་འཇུག་ནུས་པ་ལབ་ཀྱི་རེད། ཨ་ནི་བརྡ་དེ་དབང་རྩ་སྔ་ཕྱི་གཉིས་བར་གྱི་མཐུད་མཚམས་དེ་འབྱོར་དུས་གློག་བརྡ་དེ་རྫས་བརྡ་གི་རྣམ་པར་གྱུར་ནས་དབང་རྩ་ཕྲ་གཟུགས་ཕྱི་མ་ལ་གཏོང་གི་ཡོད་རེད། ཨ་ནི་རྫས་བརྡ་དེ་དབང་རྩ་ཕྲ་གཟུགས་ཕྱི་མར་འབྱོར་མ་ཐག་དབང་རྩ་ཕྲ་གཟུགས་དེ་ལ་ལས་འཇུག་ནུས་པ་ལོག་ནས་བརྡ་འཕྲིན་དེ་དབང་རྩ་ཕྱི་མར་གཏོང་གི་ཡོད་རེད། གལ་ཏེ་དབང་རྩ་སྔ་མ་ནས་འབྱོར་བའི་བརྡ་དེ་ཕན་མི་ཐོགས་པའི་རིགས་ཡིན་ན་ཨ་ནི་བརྡ་དེ་བཀག་ནས་དབང་རྩ་ཕྱི་མར་གཏོང་གི་ཡོད་མ་རེད། ད་འདི་འདྲའི་བྱས་ནས་ཨ་ནི་དབང་རྩ་ཕྲ་གཟུགས་རྣམས་ཀྱིས་གཅིག་གིས་གཅིག་ལ་བརྡ་འཕྲིན་གཏོང་བའི་འབྲེལ་བ་བྱེད་ཀྱི་ཡོད་པ་རེད། ཨ་ནི་འདི་གི་ཐོག་ནས་ད་དེ་རིང་གི་ང་ཚོའི་སློབ་ཚན་འདི་འདི་འདྲའི་ཅིག་སྒང་ལ་བཞག་གི་ཡིན། ཚང་མ་ལ་ཐུགས་རྗེ་ཆེ།